ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་འདྲའི་ད་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་51་པ་དེ་ཅིག་གཟིགས་ན་བསམ་སོང་། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་51་ནང་ལ་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་ཡིན་ན་ར་དེ་འདྲའི་བརྗོད་གཞི་དེ་འདྲ་མང་པོ་གང་ཡང་མེད་རེད་བ། ཨ་ནི་ད་དེ་རིང་འདི་ལ་ཁ་ལོ་དེ་འདྲའི་གནད་དོན་ཡིན་ན་ར་བརྗོད་གཞི་གལ་ཆེ་བོ་ཨ་ནི་ད་གཅིག་གི་སྐོར་ལ་ཆགས་ཀྱི་གཅིག་རེད་བ། ད་འདི་ག་རེ་སྐོར་ལ་ཆགས་ཡོད་རེད་ལབ་ན་ད། ད་ལྟའི་ཆ་ལ་ཕར་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་རེད་བ། ད་ད་ལྟའི་ཆ་ལ་ལབ་པ་ཡིན་ན་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་འདི་ག་རེ་ལབ་ན་ཡང་མདང་དགོང་དང་དེ་རིང་ལ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དེ་འདྲ་ད་ཁ་ལོ་ད་གནས་ཚུལ་གལ་ཆེ་བོ་ཡིན་ན་དེ་འདྲ་འགྱུར་བ་གལ་ཆེ་བོ་དེ་འདྲ་ཕར་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་ཅིག་གོ་ཚིག་ཡ་ཞིག་ད་ནི་ངས་དེ་རིང་འདི་ལ་བརྙན་ཐུང་དེ་བཟོས་ཡིན་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་གནད་དོན་གལ་ཆེ་ཤོས་ད་ནི་ད་མདང་དགོང་དང་དེ་རིང་གི་གནས་ཚུལ་གསར་བ་ཡིན་ན་ར་འདིར་འགྱུར་བ་གསར་བ་ག་རེ་ཞིག་འགྲོ་ཡི་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་མདང་དགོང་དང་དེ་རིང་གི་གནས་ཚུལ་ག་ལ་ད་གསར་བ་ཡིན་ན་ར་འགྱུར་བ་གསར་བ་ག་རེ་ཡིན་མིན་སྐོར་ལ་གོ་མ་ཟིན་གི་ལ་ད་དང་པོ་ང་ཚོ་ག་རེ་གོ་ཚུལ་ལབ་ན་ད། ཕ་གིར་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་ཨ་ནི་མུ་མཐུད་ཨ་ནི་ཡུཀ་རེན་ཤར་དང་ཡུཀ་རེན་ལྷོ་ལ་འཛིང་བསྡད་ཡོད་པ་དེ་ད་ང་ཚོ་དང་པོ་གོ་ཚུལ་རེད་བ། ད་དེ་ཁ་སང་སྔོན་མ་ནས་འཛིང་གི་ཡོད་རེད། ད་ད་རུང་ཡང་ཕ་གིར་ད་ལྟ་འཛིང་བསྡད་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ད་ལྟ་ཕ་གིར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཌོན་བཱས་ལབ་མཁན་དེ་ད་ལྟ་ར་ཤི་ཡའི་ངོས་ནས་ཚང་མ་ཟ་ཚར་རྒྱུ་གི་སྐད་ཆ་ཞིག་གང་ཡང་གོ་ཡ་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ཡུཀ་རེན་ལྷོ་ལ་ཡོད་རྒྱུ་ཨ་ནི་གྲོང་ཁྱེར་མ་རི་ཡ་པུལ་ལབ་མཁན་དེ་ཡང་ཚང་མ་ཟ་ཐུབ་རྒྱུ་ཡི་ད་ལྟ་སྐད་ཆ་ཞིག་གང་ཡང་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་གོ་ཚུལ་རེད། ད་གང་ལྟར། དམག་བརྒྱབ་བྱས་ཨ་ནི་ཉི་མ་53་ཙམ་ད་འགྲོ་གི་ཡོད་རེད་བ། ད་ལྟ་བར་དུ་རེད་བ། ཨ་ནི་དེའི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་ས་ཆ་གལ་ཆེ་བོ་དང་གྲོང་ཁྱེར་གལ་ཆེ་བོ་ཨ་ནི་ས་ཁུལ་གལ་ཆེ་བོ་ཅིག་ཚང་མ་ར་ཤི་ཡའི་དམག་མིས་ཟ་ཤག་ལབ་མཁན་ཅིག་ད་ལྟ་བར་དུ་གང་ཡང་གོ་ཡ་མི་འདུག་རེད་བ། འོ་ད་དེ་དང་པོ་གཙང་མ་གཙང་རྐྱང་ཅིག་ཆགས་ཀྱི་རེད་བ། ཨ་ནི་ད་ལྟ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན་ད་མདང་དགོང་དང་དེ་རིང་ནང་ལ་ཨ་ནི་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་ལ་གོ་ཚུལ་རེད་བ། ད་དེ་ག་རེ་གོ་ཚུལ་ལབ་ན་ད་མདང་དགོང་དུ་ཨ་ནི་ད་དེ་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ཨ་ནི་གྲོང་ཁྱེར། ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ལབ་མཁན་ཞིག་ཡོད་བ། ད་ལྟ་དེ་གི་མཚོ་འགྲམ་ལ་ཡོད་རྒྱུ་གི་མཚོ་ཨ་ཟུབ་ལབ་མཁན་གྱི་མཚོ་དེ་འགྲམ་ལ་ཡོད་རྒྱུ་མ་རི་ཡ་པུལ་ལབ་མཁན་གྲོང་ཁྱེར་ཡོད་བ། ཨ་ནི་དེ་གི་གྲོང་ཁྱེར་དེ་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་ནས་ཟ་ཡའི་ཐབས་ཤེས་ཞེ་པོ་བྱས་རེད་བ། ཨ་ནི་གང་ལྟར་དེ་གི་རྗེས་ལ་ཨ་ནི་དཔེར་ན་ཆ་བཞག་ན་ར་ཤི་ཡའི་དམག་མི་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཏུ་ཕྱིར་འཐེན་བྱས་ཚར་རེད་རྗེས་ལ་གང་ལྟར་མ་རི་ཡ་པུལ་ལབ་མཁན་དེ་ལ་གང་ལྟར་མུ་མཐུད་ཁོ་ཚོ་གཏོར་སྐྱོན་བཏང་ཡས་ཡིན་ན་དེ་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར། ད་ལྟ་བར་དུ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་གཏོར་སྐྱོན་མང་ཤོས་བཏང་ས་ཅིག་ཨ་ནི་མ་རི་ཡ་པུལ་ལབ་མཁན་དེ་གྲོང་ཁྱེར་དེ་ཆགས་ཀྱི་ཡོད་རེད། ད་དེ་མ་རི་ཡ་པུལ་ལབ་མཁན་དེ་ལ་དེ་འདྲ་གི་གཏོར་སྐྱོན་བཏང་ཤུགས་ཆེ་བོ་བཏང་ང་དང་དེ་ག་རེ་བྱས་ནས་ར་ཤི་ཡའི་ངོས་ནས་ཟ་ཡས་ཀྱི་ཐབས་ཤེས་བྱས་ལབ་མཁན་དེ་ད་ག་རེ་དེ་གྲོང་ཁྱེར་དེ་གི་གནད་འགག་དང་གྲོང་ཁྱེར་དེ་ག་ཚོད་གལ་ཆེ་ཡོད་མེད་དེ་ངས་ཁ་སང་སྔོན་མ་བརྙན་ཐུང་མང་པོ་ནང་བཤད་ཚར་རེད་བ། ད་ཡིན་ན་དེ་རིང་འདི་ལ་ཐུང་ཐུང་ཅིག་བཤད་པ་ཡིན་ན། ད་དང་པོ་དེ་ལ་མ་རི་ཡ་པུལ་ལབ་མཁན་དེ་གྲོང་ཁྱེར་དེ་གལ་སྲིད་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་ཨ་ནི་དེ་གི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ཌོན་བཱས་དེ་དང་ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ས་ཁུལ་ཁྲི་མི་ཡ་ལབ་མཁན་ཅིག་ཡོད་བ། འོ་དེའི་ས་ཁུལ་གཉིས་དེ་མཐུད་ཐུབ་པའི་གི་དེ་འདྲའི་ཁ་ལོ་ད་དེ་ཁེ་བཟང་ཞེ་པོ་ཅིག་ར་ཤི་ཡ་ལ་རེད་བ། ག་རེ་ལབ་ན་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ངོས་ནས་2014་ལ་ཟ་ཚར། ཨ་ནི་ས་ཁུལ་ཌོན་བཱས་ལབ་མཁན་དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡའི་སྐད་རྒྱག་མཁན་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་འགོ་ཁྲིད་དེ་འདྲ་བསྡད་ས་གི་ས་ཁུལ་ཆགས་ཀྱི་ཡོད་རེད་བ། གང་ལྟར་དེ་གི་ས་ཁུལ་དེ་ར་ཤི་ཡ་ལ་ཉེ་བོ་ཆགས་ཀྱི་ཡོད་སོང་ཙང་ཨ་ནི་ད་དེ་གི་ས་ཁུལ་གཉིས་པོ་དེ་ཨ་ནི་ཁྲི་མི་ཡ་མཐུད་ཐུབ་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ཁྲི་མི་ཡ་ལབ་མཁན་དེ་མཚོ་འགྲམ་ལ་ཡོད་ལབ་ཡིན་པ། ཨ་ནི་མཚོ་འགྲམ་ལ་ཡོད་པ་མ་ཟད་ཨ་ནི་དེའི་འགྲམ་ལ་གྲུ་ཁ་དཔེ་ཆེ་བོ་ཞིག་ཡོད། གྲུ་ཁ་ལབ་ན་ཅ་ལག་ཕར་དབོར་འདྲེན་བྱེད་ཡས། ང་ཚོ་ཕྱི་ལོགས་ལ་ཅ་ལག་ག་རེ་བཙོང་དགོས་འདུག་ནང་ལོགས་ཅ་ལག་ག་རེ་དབོར་འདྲེན་དེ་ཚོ་ཚང་མ་ཡི་དེ་འདྲ་ཡོང་ས་གི་ལམ་པ་གལ་ཆེ་བོ་ཞེ་པོ་ཞིག་དེ་ནས་འཁེལ་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ཞིག་ར་ཤི་ཡ་ལ་རག་ཡིན་ན་ཨ་ནི་ར་ཤི་ཡ་ཕར་ག་རེ་ང་ཚོ་ཡི་ད། དམག་གི་སྒང་ནས་ཡིན་ན་ར་ནི་ཆབ་སྲིད་ཀྱི་འགྲོ་སྟངས་སྒང་ནས་ཕ་གིར་ཁོ་ས་ཁུལ་གལ་ཆེ་བོ་གཉིས་མཐུད་ཐུབ་ཀྱི་རེད། ཨ་ནི་དཔལ་འབྱོར་གྱི་སྒང་ནས་ཨ་ནི་དེ་གི་གྲུ་ཁ་དེ་བེད་སྤྱོད་བཏང་བྱས་ཨ་ནི་ཚོང་འདྲ་མ་རེ་རྒྱག་ག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་དེ་ཨ་ནི་ཁ་སང་ར་ཤི་ཡའི་ངོས་ནས་ད་དམག་དང་པོ་འགོ་བཙུགས་ཨ་ནི་ད་ལྟ་བར་དུ་ཟ་ཡའི་ཐབས་ཤེས་ཞེ་པོ་བྱས་ནས་སླེབས་རེད། ད་དཔེར་ན་ཆ་བཞག་ན་ད་དེ་གི་མ་རི་ཡ་པུལ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་མི་མང་དཀྱུས་མ་ད་12000་དེ་འདྲ་ད་གྲོངས་ཡོད་རེད་ལབ། ད་ནི་ར་ཤི་ཡའི་དམག་མི་ངོས་ནས་གཏོར་སྐྱོན་དང་དེ་འདྲ་གི་ད་ཕ་གིར་ཁ་ལོ་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་པ་ལ་བརྟེན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་བ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་བྱས་རེད་ཟེར་ཨ་ནི་ད་ལྟ་མ་རི་ཡ་པུལ་དེ་ནང་ལ་བསྡད་མཁན་གྱི་ཨ་ནི་ཡུཀ་རེན་གྱི་དམག་མི་ཚང་མ་ཨ་ནི་ད་ལྟ་མགོ་བཏགས་ཞུ་ཡས་ཟེར་དེ་འདྲ་གི་ཆ་རྐྱེན་ཞིག་ར་ཤི་ཡའི་ངོས་ནས་བསྟན་ཡོད་རེད། ཨ་ནི་དེའི་ནང་གི་ད་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བསྟན་ལབ་ན་ཨ་ནི་ད་ལྟ་འདི་ལ་རེད་ད། གལ་སྲིད་མགོ་བཏགས་མ་ཞུས་པ་ཡིན་ན་ཨ་ནི་ང་ཚོ་ཁྱེད་ཚོ་བསད་ཀྱི་ཡིན་ན་གཏུབ་ཀྱི་ཡིན་ན་གང་ལྟར་དེ་འདྲ་བྱེད་ཀྱི་ཡིན་ཚང་མ་གཏོར་བཤིག་བཏང་གི་ཡིན་སྐད་ཆ་དེ་བཤད་ཀྱི་རེད་བ། ཨ་ནི་ཕ་གིར་མགོ་བཏགས་ཞུ་ཡས་དེ་ན་ཁོ་ཚོ་དུས་ཚོད་སྤྲད་ཆུ་ཚོད་ཨ་ནི་ཆུ་ཚོད་དེ་མ་ཟིན་སྔོན་ལ་མགོ་བཏགས་ཞུ་དགོས་ཡས། ཨ་ནི་དེ་སྔོན་ལ་མ་ཞུས་པ་ཡིན་ན་ཨ་ནི་ཕ་གིར་གང་ལྟར་གཏོར་སྐྱོན་ཚང་མ་བཏང་གི་ཡིན་ཟེར་དེ་ལབ་ཀྱི་རེད་བ། ད་རྡོག་རྡོག་གང་ལྟར། ད་ལྟའི་ཆ་ལ་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་མ་རི་ཡ་པུལ་དེ་ད་ར་ཤི་ཡ་གི་ནི་ཁ་ལག་གང་འཚམ་ཟ་ཐུབ་པའི་དང་ར་ཤི་ཡ་གི་ནི་གང་ལྟར་ཁ་ལག་གང་འཚམ་མཐའ་བསྐོར་བའི་དེ་རིང་གནས་ཚུལ་ཞིག་ཕལ་ཆེར་ཡོང་གི་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ད་ད་ལྟའི་ཆ་ལ་ཡིན་ན་ནི་གང་ལྟར་སང་ཉིན་གནངས་ཉིན་ལ་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་ཡོང་ས་ལབ་ན་ཨ་ནི་རྦད་དེ་མ་རི་ཡ་པུལ་དེ་ཚང་མ་ར་ཤི་ཡས་ཟ་ཡ་གི་ཉེན་ཁ་ཞེ་པོ་ཞིག་ཡོང་བསྡད་འདུག་རེད་བ། དཔེར་ན་ཆ་བཞག་ན་དེ་འདྲའི་ཆབ་སྲིད་མཁས་དབང་ཡིན་ན་ར་དེ་འདྲའི་ད་དཔྱད་པ་བྱེད་མཁན་མང་པོ་ཞིག་ག་ལ་ཡོད་ཟེར་ན་ད་དེ་ཚོ་གི་ཁྱད་པར་ཞིག་རེད་ལབ་རེད། ད་དེ་ཚོ་གི་རྔམ་ཆེ་ཞིག་མེད་འདུག་ཨ་ནི་མ་རི་ཡ་པུལ་དེ་ར་ཤི་ཡ་གི་ནས་ཟ་གི་རེད་ད་ལྟའི་ཆ་ལ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ག་ལ་རེད་ད་གསོལ་བ་སྨོན་ལམ་བཏབ་ཡ་ཡིན་ན་ར་ཨ་ནི་དེ་འདྲ་ལྷ་འདྲ་བ་ལ་མཆོད་པ་ཕུལ་ཡ་ཡིན་ན་ཨ་ནི་ད་ད་ལྟ་དེ་ལ་བབས་ཚར་བྱས་རེད་བ། ད་མ་རི་ཡ་པུལ་དེ་ཅིག་ར་ཤི་ཡ་གི་ནས་ཟ་བ་ཡིན་ན་ཨ་ནི་དེ་དཔེ་ཡུཀ་རེན་ལ་གྱོང་གུན་ཞེ་པོ་ཞིག་ཐེབས་བསྡད་འདུག་རེད་བ། ད་དང་པོ་དེ་ཞིག་གནད་འགག་ཆགས་འདུག་རེད་བ། ཨ་ནི་ད་གཉིས་པ་དེ་ལ་ཁ་སང་ཉི་མ་མདང་དགོང་ཐུག་བ་ད་ར་ཤི་ཡའི་ངོས་ནས་དེ་ལ་ད་ཡུཀ་རེན་ལ་དེ་འདྲ་གི་ད་ཕི་ཡུཀ་རེན་གྱི་དམག་མི་ལ་དེ་སྤྲད་རོགས་ཁོང་ཚོ་གི་ཆ་རྐྱེན་སྤྲད་རོགས་ད་ལྟ་མ་རི་ཡ་པུལ་དེ་གི་དམག་མི་ལ་ད་གོ་བརྡ་ཞུ་ཡོད་ཟེར་བ། ཨ་ནི་གོ་བརྡ་མ་ཞུ་ཡོད་ན་གཏོར་སྐྱོན་བཏང་གི་འདྲ་མ་རེད་ལབ་རེད་བ། ད་ཡིན་ན་ཡུཀ་རེན་དམག་མི་ངོས་ནས་རྩ་བ་ཉིད་ནས་དེ་ལ་ཡ་ལན་སྤྲད་མི་འདུག་གོ་བརྡ་ཁོ་ན་ཞུས་མི་འདུག་རེད་བ། ཨ་ནི་ཁོང་ཚོ་ངོས་ནས་ག་ལབ་རེད་ཟེར་ཨ་ནི་རྦད་དེ་མ་ཤི་བར་དུ་ཨ་ནི་མ་རྫོགས་བར་དུ་འཛིང་གི་ཡིན་ལབ་ནས་དེ་འདྲ་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་ད་ལྟ་སྲིད་བློན་ཁོ་རང་ངོས་ནས་སྐད་ཆ་བཤད། སྲིད་བློན་གྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གྲོང་ཁྱེར་མ་རི་ཡ་པུར་དེ་ད་ལྟ་ཚང་མ་ར་ཤི་ཡ་གི་ནས་རྩ་བ་ཉིད་ནས་ཟ་ཡ་མ་རེད། ཨ་ནི་མ་རི་ཡ་པུར་ནང་ལ་ང་ཚོ་ཡུཀ་རེན་གྱི་དམག་མི་ད་ལྟ་བསྡད་ཡ་རེད་ཟེར་བས་ཁོང་ཚོ་རེད་བ། ཨ་ནི་ཁོང་ཚོ་ཡིས་གང་ལྟར་མ་ཤི་བར་དུ་ཨ་ནི་གང་ལྟར་པས་ག་རེ་ད་མ་རྫོགས་བར་དུ་ཨ་ནི་ཁོང་ཚོ་གིས་འཛིང་གི་རེད་ཟེར་དེ་འདྲ་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་མ་རི་ཡ་པུར་ལབ་མཁན་གྱི་གྲོང་ཁྱེར་དེ་ར་ཤི་ཡའི་ངོས་ནས་མཐའ་ག་ལ་གང་འཚམ་བསྐོར་ཡ་དང་ར་ཤི་ཡའི་ངོས་ནས་གང་ལྟར་ཕར་ག་ལ་གང་འཚམ་ཟིན་ཐུབ་པ་ཡིན་ན་གང་ལྟར་དེའི་ནང་ལ་དེ་ཉིན་གྱི་ཡུཀ་རེན་དམག་མི་གིས་རྩ་བ་ཉིད་ནས་གོ་བརྡ་ཞུས་མི་འདུག་རེད་བ། ཨ་ནི་གོ་བརྡ་མ་ཞུས་ཚབ་ལ་ཨ་ནི་ཁོང་ཚོ་མ་ཤི་བར་དུ་འཛིང་གི་ཡིན་ལབ་མཁན་དེ་འདྲའི་ད་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་བར་དུ་ད་ལྟ་གྲོང་ཁྱེར་མ་རི་ཡ་པུར་དེ་ཨ་ནི་ར་ཤི་ཡས་ཟ་ཡ་མ་རེད། དེ་ང་ཚོ་གནད་འགག་དེ་ཅིག་གོ་ཚུལ་ཡོད་རེད་བ། ཨ་ནི་ད་ལྟ་ལབ་ཡ་བྱས་ན་མ་རི་ཡ་པུར་ནང་ལ་དེ་འདྲ་ཡུཀ་རེན་ཁོ་རང་གི་དམག་མི་གཅིག་པུ་མ་ཡིན་པ་ཨ་ནི་ད་ཕྱིའི་རྒྱལ་ཁབ་ནས་ཡོང་རྒྱུ་གི་དེ་འདྲའི་ཡུཀ་རེན་ལ་རོགས་པ་བྱེད་མཁན་གྱི་དམག་མི་མང་པོ་ཞིག་དེའི་ནང་ལ་ད་ལྟ་ལྷག་བསྡད་ཟེར་རེད་བ། ད་ལྷག་ཡ་ལབ་ན་ང་ཚོ་ཕར་ཁོ་ཚོ་བཀག་བསྡད་རེད་བ། ད་ལྟ་གྲོང་ཁྱེར་མ་རི་ཡ་པུར་དེ་ཚང་མ་ཟ་མ་ཐུབ་པ་ཡིན་ན་ར་དེའི་ཆེད་དུ་ཨ་ནི་ཁོ་ཚོ་ཕར་ད་ལྟའི་ཆ་ལ་བཀག་བསྡད་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་མ་རི་ཡ་པུར་ནང་ལ་དེ་འདྲའི་དབྱིན་ཇི་གི་དམག་མི་གཉིས་ཟེར་གང་ལྟར་ར་ཤི་ཡའི་ངོས་ནས་ཟིན་མིན་ཟེར་རེད་བ། ག་རེ་ཟེར་ན་དེ་འདྲའི་དབྱིན་ཇིའི་དམག་མི་དེ་ར་ད་ཡུཀ་རེན་རོགས་པ་བྱེད་ལ་སླེབས་རེད་བ། འོ་དེ་འདྲའི་དམག་མི་གཉིས་ཟིན་མིན་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ས་དཀའ་ངལ་ཤུགས་ཆེ་ཤོས་སྤྲད་ས་དེ་ཨ་ནི་གྲོང་ཁྱེར་མ་རི་ཡ་པུར་དེ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་མདང་དགོང་སྐད་ཆ་ག་རེ་བཤད་འདུག་ལབ་ན་ཨ་ནི་ད་མ་རི་ཡ་པུར་ནང་ལ་ར་ཤི་ཡའི་བྱེད་སྟངས་དེ་ཨ་ནི་དེ་དཔེ་མི་སྤྱི་ལས་འདས་པའི་ད་ལས་ཀ་རེད་ཤག་ལབ། ད་ཁོང་ཚོ་གི་བྱེད་སྟངས་དེ་དཔེ་ཞེད་སྣང་ཚ་པོ། ད་མི་མང་དཀྱུས་མ་ཡིན་ན་ར་ཨ་ནི་དེ་འདྲའི་སྤུ་གུ་མི་རྒན་ཚང་མ་ལ་མ་བརྩི་བ་དཔེ་དེ་བམ་གཡུག་ཡས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཨ་ནི་དཔེ་འདྲ་མ་འདྲ་བྱས་ཏེ་ཨ་ནི་དཔེ་དེ་མི་སྤྱི་ལས་བརྒལ་བའི་བྱེད་སྟངས་ཅིག་རེད་ཤག་ད་ལྟའི་ཆ་ལ་ཁོ་རང་ངོས་ནས་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་ལྟ་བ་ཡིན་ན་ཨ་ནི་ད་ལྟ་ད་ར་ཤི་ཡའི་ངོས་ནས་གལ་ཆེ་ཤོས་དང་ཨ་ནི་དཔེ་དེ་ག་ལ་ང་ཚོ་གི་ཤུགས་ཆེ་ཤོས་ཁོང་ཚོ་གི་དམག་བཏང་ས་ཅིག་དཔེ་དང་ཨ་ནི་དེ་འདྲ་ཟིན་ས་ཤུགས་ཆེ་ཤོས་ཅིག་ཨ་ནི་གྲོང་ཁྱེར་མ་རི་ཡ་པུར་དེ་ཆགས་བསྡད་འདུག་རེད་བ། ད་གལ་ཆེ་ཤོས་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ལབ་མཁན་དེ་ཚང་མ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་གཉིས་པ་དེ་ད་མ་རི་ཡ་པུར་དེ་ཆགས་བསྡད་འདུག་ཨ་ནི་དམིགས་བསལ་གྱི་མ་རི་ཡ་པུར་དེ་ཅིག་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་ཨ་ནི་དེ་གི་ར་ཤི་ཡ་ལ་ཡང་ཏིག་སི་པེ་ག་རེ་ཡང་ཏིག་སི་ངར་ཤུགས་སླེབས་འདྲ་བོ་ཡིན་ན་ཡང་དེ་འདྲའི་སྤོ་སླེབས་འདྲ་བོ་ཅིག་ཆགས་ཀྱི་རེད་ལ། ད་དེ་ག་རེ་རེད་ཟེར་ན་ད་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་འཛིང་འདྲ་མ་འདྲ་བྱས་ཏེ་ད་ལྟ་རྒྱལ་ཁ་ཞིག་གས་ཐོབ་ཡོད་མ་རེད། ཨ་ནི་དེ་མ་ཐོབ་ཚབ་ལ་ཨ་ནི་ད་ཁ་སང་ཉི་མ་གཉིས་གསུམ་གྱི་སྔོན་ལ་ར་ཤི་ཡའི་གྲུ་ཧང་སང་སྐད་གྲགས་ཆེ་བོ་ཞིག་ཡུཀ་རེན་གཏོར་ཡིན་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཕའི་ངོ་ཚ་བོ་ཆགས་ཡ་དེ་ཨ་ནི་ཡང་ཏིག་སི་ཡ་ཁོ་སེམས་ཤུགས་འཕར་ཡ་འདི་འདྲ་ཞིག་ཡོད་རེད་ད་ལྟའི་ཆ་ལ་ལབ་ཀྱི་རེད་བ། ཨ་ནི་ཕྱོགས་གཅིག་ནས་ལྟ་བ་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཁ་སང་ར་ཤི་ཡའི་ངོས་ནས་གྲོང་ཁྱེར་མ་རི་ཡ་པུར་དེ་ཟ་ཡ་གི་དེ་འདྲ་ཤུགས་ཆེ་བོ་ཐབས་ཤེས་ཞེ་པོ་བྱས་ཏེ་ཨ་ནི་དེ་གི་དཀའ་ངལ་འཕྲད་རྒྱུ་དང་ཨ་ནི་དེ་གི་ངོ་ཚ་བོ་དེ་ཡང་ཡར་ཏག་ཏག་སེལ་ཡ་ཆེད་དུ་ཨ་ནི་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ད་ལྟའི་ཆ་ལ། ལབ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡང་གཏོར་སྐྱོན་བཏང་ཡ་དེ་ཡང་ཁ་སང་སྔོན་མ་འདྲ་བོ་ཞིག་བྱས་བསྡད་འདུག་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ནང་ལ་དེ་འདྲ་འབར་རྫས་གཡུག་ཡས། ཨ་ནི་ད་ཀིབ་ནང་ལ་འབར་རྫས་གཡུག་ཡས་དེ་འདྲ་ཆགས་བསྡད་འདུག་རེད་བ། ཨ་ནི་ད་གལ་ཆེ་ཤོས་ཅིག་ད་དེ་རིང་རང་ཡིན་ས་རེད་པ། དེ་རིང་ཚེས་ཕལ་ཆེར་ད་ལྟ་18་ཆགས་ཀྱི་རེད་བ། ཨ་ནི་ད་ཕལ་ཆེར་ཟླ་ངོ་17་18་ནང་ལ་ཨ་ནི་དེ་འདྲའི་ཨ་ནི་ད་ཡུཀ་རེན་བྱང་ལ་ཡོད་རྒྱུ་གྲོང་ཁྱེར་ལིའུབ་ལབ་མཁན་ཞིག་ཡོད་བ། འོ་དེ་ལ་ཁོ་ཚོ་གིས་དེ་འདྲའི་ད་ར་ཤི་ཡའི་ངོས་ནས་འབར་རྫས་ལྔ་གཡུག་ཤག་འབར་རྫས་ལྔ་གཡུག་ཤག་ཨ་ནི་ཕའི་ནང་ལ་མི་ཁོ་རང་དྲུག་ཙམ་ཞིག་གྲོངས། ཨ་ནི་མི་བརྒྱད་ཙམ་དེ་འདྲའི་རྨས་སྐྱོན་ཕོག་ཡ་ཆགས་ཤག་རེད་བ། ད་དེ་ག་རེ་ཟེར་ན་ད་ཡུཀ་རེན་བྱང་ལ་ཡོད་རྒྱུ་གྲོང་ཁྱེར་ལིའུབ་ལབ་མཁན་དེ་ལ་ཁ་སང་སྔོན་མ་གཏོར་སྐྱོན་ཞེ་པོ་བཏང་ཡོད་མ་རེད། ར་ཤི་ཡའི་ངོས་ནས་དེ་གྲོང་ཁྱེར་དང་དེ་གཏོར་སྐྱོན་ཉུང་ཤས་ཤིག་ཆགས་ཡོད་རེད། ག་རེ་ཟེར་ན་དེ་གི་གྲོང་ཁྱེར་དེ་ཕར་པོ་ལན་དང་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཝེསྟ་ཕྱོགས་ལ་ཉེ་བོ་ཆགས་ཀྱི་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་གཞན་པ་ནང་ལ་ཡོད་རྒྱུ་མི་མང་མང་པོ་ཞིག་སྐྱབས་བཅོལ་ལ་ཡོང་གི་ཡོད་རེད་བ། ཨ་ནི་དེ་སྐྱབས་བཅོལ་ལ་འགྲོ་མཁན་མང་པོ་ཞིག་ཕར་རྦད་དེ་སོ་སོ་གི་རྒྱལ་ཁབ་དང་དེ་ཡན་ཆད་ཕྱི་རྒྱལ་ལ་འགྲོ་བསྡད་པ་ཡོད་མ་རེད་བ། འོ་དེ་འདྲ་གི་སྐྱབས་བཅོལ་མང་པོ་ཞིག་ཨ་ནི་གྲོང་ཁྱེར་ལིའུབ་ནང་ལ་སླེབས་ཀྱི་ཡོད་རེད། གྲོང་ཁྱེར་གཅིག་ནས་གྲོང་ཁྱེར་གཅིག་ལ་འགྲོ་མདོག་མདོག་གྲོང་ཁྱེར་ལིའུབ་ལ་སླེབས་པ་ན་ཕར་ཏིག་སི་དེ་འདྲ་ད་ བདེ་འཇགས་ཡིན་ན་དེ་འདྲ་ཚ་ཡོང་སོང་། ཨ་ནི་ལིའུ་ལ་སླེབས་ཀྱི་རེད་བ། ག་རེ་ཟེར་ན་ལིའུ་ལ་གཏོར་སྐྱོན་ཞེ་པོ་བཏང་གི་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཕའི་ནང་ལ་གྲོང་ཁྱེར་ལིའུ་ནང་ལ་ད་ཡུཀ་རེན་གྱི་གྲོང་ཁྱེར་གཞན་མ་ལ་སླེབས་རྒྱུ་གི་མི་མང་སྐྱབས་བཅོལ་བ་ད་ཁྲི་ཕྲག་མང་པོ་ཞིག་བསྡད་རེད་བ། འོ་འདི་གི་གྲོང་ཁྱེར་དེ་ལ་ད་དང་པོ་དུ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་བའི་འབར་རྫས་ལྔ་དེ་ལ་གཡུག་པའི་ཆ་ཞིག་རེད་བ། ད་དེ་ར་ཤི་ཡའི་ངོས་ནས་ག་རེ་བྱས་ནས་བྱེད་ཀྱི་རེད་ཟེར་ན། ད་ད་ལྟའི་ཆ་ལ་ཨ་རི་དང་ནེ་ཊོ་གི་མཚོན་ཆ་མང་པོ་ཞིག་ད་ཡུཀ་རེན་ལ་བཏང་གི་རེད། རོགས་པ་བྱས་ནས། དེ་གི་མཚོན་ཆ་དེ་ཚོ་མང་པོ་ཞིག་ད་ག་རེ་བརྒྱུད་ནས་སླེབས་རེད་ཟེར་ན། ད་ལྟ་པོ་ལན་དང་ཚོ་ས་མཚམས་བརྒྱུད་ནས་ཕར་ནས་བྱང་ནས་ཚུར་སླེབས་ཀྱི་ཡོད་རེད། ཁོ་ལམ་པ་ད་ག་རང་འཁེལ་གྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འདྲ་གི་འབར་རྫས་དེ་འདྲ་གི་མཚོན་ཆ་མང་པོ་ཞིག་ཨ་ནི་གྲོང་ཁྱེར་ལིའུ་ནང་ལ་བཞག་ག་རེད་ད་ལྟའི་ཆ་ལ་ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ད་དེ་གི་ར་ཤི་ཡའི་ངོས་ནས་མདང་དགོང་དུ་བ་ད་ཚེས་17ལ་འབར་རྫས་ལྔ་ཙམ་གཞུ་ས་དེ་ནས་འབར་རྫས་གཉིས་གསུམ་ཅིག་ཨ་ནི་ལིའུ་ནང་ལ་ཡོད་རྒྱུ་དེ་འདྲ་དམག་སྒར་དེ་འདྲ་གཏོར་ཡིན་སྐད་ཆ་བཤད་ཀྱི་རེད་བ། ད་རྡོག་རྡོག་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་སྡིགས་ར་བསྐུལ་བ་ནང་ལྟར་གྱི་ཨ་ནི་དེ་འདྲ་ཨ་རི་དང་ནེ་ཊོ་གི་མཚོན་ཆ་མང་པོ་ཞིག་བཏང་ན་ཨ་ནི་མཚོན་ཆ་ཁོ་རང་གཏོར་གྱི་ཡིན་ཟེར་ལབ་ཀྱི་རེད་བ། འོ་དེ་གཏོར་ཡ་འདྲ་བོ་ད་ལྟའི་ཆ་དེ་འདྲ་ཆགས་ཀྱི་ཟེར་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕའི་ཡུཀ་རེན་ནང་ལ་བསྡད་མཁན་གྱི་དེ་འདྲའི་ད་ཁོ་དམག་དཔོན་ཡིན་ན་ར་དམག་མི་ཚོ་དེར་ལྐུགས་པ་དེར་གས་མ་རེད་བ། དེ་འདྲ་མཚོན་ཆ་དེ་ཚོ་དཔེ་ལས་སླ་བོ་མཐོང་ཆོག་དེར་གས་བཞག་གི་མ་རེད་བ། ད་མཚོན་ཆ་དེ་ཚོ་ས་ཡི་ལྐོག་དང་ཞེད་སྣང་ཚོ་དེར་སྦས་བཞག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལས་སླ་བོ་གཏོར་ཐུབ་པ་ཞིག་ད་ཁག་པོ་ཆགས་ཡོད་བསམ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཡང་གཏོར་སྐྱོན་བཏང་ཡ་ཞིག་ཆགས་བསྡད་འདུག་རེད་བ། ལིའུ་ལབ་མཁན་དེ་ལ་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་གང་ལྟར་ཉི་མ་52 53ནང་ལ་ཨ་ནི་ད་ར་ཤི་ཡའི་དམག་དཔོན་བརྒྱད་ཙམ་ཞིག་ཤི་གྲོངས་རེད་ལབ། ད་ཡུཀ་རེན་གྱི་དམག་མི་གིས་བསད་རེད་ལབ། དམག་དཔོན་བརྒྱད་དཔེ་གལ་ཆེ་བོ་དམག་དཔོན། ཨ་ནི་དེ་མཉམ་དུ་ད་ཁ་སང་གྲུ་དཔེ་ཞིག་ན་ཚོ་དེ་ཆུ་ནང་ཐིམ་མཚོ་ནང་ཐིམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་དཔེ་ར་ཤི་ཡ་ལ་ངོ་ཚ་བོ་དང་དཔེ་ཁྱད་མཚར་ཞེ་བོ་ཞིག་ཟེར་རེད་ལབ། ད་དཔེར་ན་ཆ་བཞག་ན་སྔོན་མ་ཨ་རི་གིས་ནི་ཝེ་ཏི་ནམ་ལ་དམག་བརྒྱབ་རེད། ལོ་ཁ་ཤས་ཤིག་དམག་བརྒྱབ་རེད་བ། འོ་དེ་གི་ལོ་ཁ་ཤས་ནང་ལ་ཨ་ནི་ཨ་རི་གི་དམག་དཔོན་དྲུག་ཙམ་མ་གཏོགས་ཤི་ཡོད་མ་རེད་ལབ། ད་ད་ལན་ར་ཤི་ཡས་ལོ་བཞག་ཞིག་ཉི་མ་50ནང་ལ་དམག་དཔོན་བརྒྱད་ཙམ་ཞིག་བསད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་ད་ར་ཤི་ཡའི་དམག་མི་གི་སྟོབས་ཤུགས་དང་ཨ་ནི་ར་ཤི་ཡའི་དམག་མི་གི་ད་ཕའི་ཁྱད་ཆོས་འདྲ་བོ་དེ་ག་འདྲ་ཅིག་ཡིན་མིན་དེ་འདྲ་ཅིག་ད་ལྟའི་ཆ་ལ་དེ་བསྟན་གྱི་ཡོད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་མདང་དགོང་ཐོག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཅིག་འདུག་ལབ་ན། ད་ལྟ་དེ་གི་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ལྟ་འཛམ་གླིང་སྒང་ནས་ང་ཚོ་ཡི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ལ་མཉམ་འབྲེལ་གྱི་དེ་འདྲའི་དངུལ་ཁང་ལབ་དགོས་རེད་བ། International Monetary Fund ལབ་མཁན་ཞིག་ཡོད་རེད། ད་དེ་གོ་ཚིག་ཡོད་རེད། ཁ་སང་ཉི་མ་དེའི་སྐོར་ལ་ངས་སྐད་ཆ་མང་པོ་བཤད་ཡིན་པ། དེ་གི་དངུལ་ཁང་དེ་གི་ཨ་ནི་དེ་འདྲའི་རྒྱལ་ཁབ་སྐྱོ་བོ་དང་རྒྱལ་ཁབ་དཔལ་འབྱོར་དཀའ་ངལ་འཕྲད་ཀྱི་དུས་ལ་ཁོ་ཚོ་པེ་ཤག་གཡར་གྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་དེ་གི་དཔལ་འབྱོར་ཚོགས་པ་དཔལ་འབྱོར་ད་དངུལ་ཁང་དེ་གི་ཨ་ནི་ཤྲི་ལང་ཀ་ལ་པེ་ཤག་གཡར་ཡ་དེར་ཆགས་ཀྱི་འདུག་ཁ་སང་རེད་བ། འོ་དེ་གི་ཚོགས་པ་དེ་དང་ཨ་ནི་ད་ལྟ་G7ལབ་ནས་རྒྱལ་ཁབ་དེ་ཅིག་ཡོད་བ། འོ་དེ་ལ་ད་དེ་གི་ཛེ་ལན་སི་ཀི་ངོས་ནས་རེ་བ་རྒྱག་གི་འདུག་རེ་བ་ག་རེ་རྒྱག་གི་འདུག་ལབ་ན་ཨ་ནི་ད་ཌོ་ལར་བི་ལིན་50ཞིག་བཏང་རོགས་གྱིས། ད་ཁོ་ཚོ་ལ་བུ་ལོན་གཡར་རོགས་གྱིས། ད་དེ་ག་རེ་བྱས་ནས་བཏང་རོགས་གྱིས་ལབ་རེད་ཟེར་ན། ད་ལྟ་ཡུཀ་རེན་ད་དཔེ་དེ་ར་ཤི་ཡས་གཏོར་སྐྱོན་ཞེ་པོ་ཞིག་བཏང་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་རྒྱུ་དེ་འགོ་ནས་ཡང་འཛུགས་སྐྲུན་བྱེད་ཆེད་དུ་ཨ་ནི་དེ་འདྲ་བི་ལིན་50ཞིག་བཏང་རོགས་གྱིས་ལབ་འདུག་ར། བུ་ལོན་བཏང་རོགས་གྱིས་ལབ་འདུག་བ། ད་ཡིན་ན་དེའི་སྐད་ཆ་དེ་ཡང་དེ་ཁྱད་མཚར་ཞེ་པོ་ཆགས་ཀྱི་རེད། ཁྱད་མཚར་ག་རེ་ཆགས་སོང་། ད་ལྟ་ཕའི་དམག་མཚམས་བཞག་ཡ་ལ་ནི་ཟླ་གཅིག་རྐང་གཅིག་ཡོད་མ་རེད། དེ་མཉམ་དུ་ད་ལྟ་དམག་མཚམས་བཞག་ཡོད་མ་རེད། དེ་ལས་ད་རུང་མུ་མཐུད་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ཡོད་རེད་བ། ཡིན་ན་དེ་འདྲ་དཀྱིལ་མ་ཕྱིན་ན་ཨ་ནི་ཛེ་ལན་སི་ཀིས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ད་ད་ལྟ་པེ་ཤག་གཡར་རོགས་བྱས་ནི་ང་ཚོ་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱེད་དགོས་འདུག་ལབ་རེད་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན། ད་གང་ལྟར་ཡུཀ་རེན་དེ་ཕམ་གྱི་མེད་བ། ཨ་ནི་གང་ལྟར་མུ་མཐུད་འཛིང་ཡས་དེ་འདྲ་ཅིག་སྐད་ཆ་ཅིག་ཕལ་ཆེར་མེད་ན་བསམ་འདུག་བ། ད་རྡོག་རྡོག་དེའི་སྐད་ཆ་དེ་བཤད་ཡོད་སྐབས་སུ་ཨ་ནི་སེམས་ཤུགས་ཕར་རྒྱས་རོགས་དང་ཨ་ནི་ཨམ་པས་ཅིག་རང་བཞིན་སླེབས་བསྡད་འདུག་ག་རེ་ཟེར་ན་ད་ང་ཚོ་པའི་ཐོབ་སྐྱོ་རོགས་ཅིག་འགོ་ནས་འཛུགས་སྐྲུན་བྱེད་རོགས་ཅིག་དེ་འདྲ་དུས་ཚོད་ཤར་རྒྱུ་རོགས་ཅིག་ལབ་ཡི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་དེ་འདྲ་ཡང་སྐད་ཆ་ཅིག་སླེབས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་གནས་ཚུལ་འགྱུར་བ་ཨ་ནི་དེ་འདྲའི་ཁ་ལོ་ད་ཡང་གནས་སྟངས་གལ་ཆེ་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་ང་ཚོ་ག་རེ་གོ་ཚུལ་ལབ་ན། ད་གལ་ཆེ་ཤོས་དེ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་དེ་ར་ཤི་ཡའི་ངོས་ནས་ཚང་མ་ཟ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་མཁན་དེ་ད་ང་ཚོ་གལ་ཆེ་ཤོས་ཟེར། ད་སང་ཉིན་གནངས་ཉིན་ལ་ང་ཚོ་གོ་ཚུལ་དེ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་དམག་མི་ཚང་མ་ཨ་ནི་མགོ་བཏགས་ཞུ་གི་མེད་པ་དེ་ཁོང་ཚོ་སྟེང་ད་དེ་རིང་ཚང་མ་གསལ་པོ་གསལ་རྐྱང་ལབ་རེད་བ། ང་ཚོ་མ་ཤི་བར་དུ་འཛིང་ཡིན་ལབ་རེད་བ། ཨ་ནི་དེ་ལབ་ཡི་སྐབས་སུ་ར་ཤི་ཡའི་ངོས་ནས་ག་ལབ་ཟེར། ཨ་ནི་གལ་སྲིད་མགོ་བཏགས་མ་ཞུས་ན་བསད་གིན་གཏུབ་གིན་ཚང་མ་ལབ་རེད་བ། ཨ་ནི་ད་དེ་ར་ཤི་ཡའི་ངོས་ནས་བསད་སོང་གཏུབ་སོང་ག་རེ་བྱས་ཏེ་ང་ཚོ་ལྟ་ཡ་ཆགས་ཀྱི་ཡོད། ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་བསད་གཏུབ་འདྲ་མ་འདྲ་བྱས་པ་ཡིན་ན། ཨ་ནི་དེ་ལ་ཁ་སང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལབ་རེད་ཟེར། ཨ་ནི་གལ་སྲིད་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ཡུཀ་རེན་གྱི་མི་མང་དེ་ཚོ་འདྲ་མ་འདྲ་བསད་གཏུབ་ག་རེ་ར་ཤི་ཡས་བྱས་པ་ཡིན་ན། ཨ་ནི་ང་ཚོ་གྲོས་མོལ་བྱས་བྱས་དཀའ་ངལ་སེལ་ལབ་མཁན་དེ་རྩ་བ་ཉིད་ནས་མེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གནས་ཚུལ་གྱི་བང་རིམ་དང་གནས་ཚུལ་གྱི་འགྲོ་སྟངས་དེ་འདྲ་ཆགས་ཀྱི་རེད། ད་གལ་སྲིད་མ་རི་ཡ་པུར་དེ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ཚང་མ་ར་ཤི་ཡའི་ངོས་ནས་བསད། ཨ་ནི་མ་རི་ཡ་པུར་ཚང་མ་དེ་ར་ཤི་ཡས་ཟིན་པ་ན་ཨ་ནི་དེ་གནས་ཚུལ་འགྱུར་བ་ཞེ་པོ་ཞིག་འགྲོ་རེད། ཨ་ནི་དེ་མཉམ་དུ་ཕི་ནང་ལ་དམག་མི་ཚང་མ་བསད་པ་ཡིན་ན། ཨ་ནི་ཡུཀ་རེན་ངོས་ནས་ཡང་ད་གྲོས་མོལ་བྱས་སྐད་ཆ་བཤད་མེད་ལབ་སྐབས་སུ། ཨ་ནི་ཕའི་ལམ་པ་ཡིན་ན་གཞན་མ་ཞིག་བདམས་གིན་ལབ་རེད་བ། ཨ་ནི་དེ་ལམ་པ་གཞན་མ་དེ་ག་རེ་བདམས་སོང་ལབ་མཁན་དེ་ད་ང་ཚོ་ སང་ཉིན་གནངས་ཉིན་ལྟ་ཡ་བྱེད་རེད་བ། ཨ་ནི་ད་ང་ཚོ་ཡག་ཤོས་རེད་བ། ད་ང་ཚོ་རེ་བ་ག་རེ་རྒྱག་རེད་ཟེར་ན་ད་མ་རི་ཡ་པུལ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་གིས་ར་ཤི་ཡའི་དམག་མི་བཀག་ཐུབ་པ་དང་ཕར་ཕུད་ཐུབ་ན་ད་དེ་ཡག་ཤོས་ཆགས་ཀྱི་རེད་བ། ཨ་ནི་ར་ཤི་ཡ་གིས་ནི་གལ་ཆེ་ཐུབ་ཀྱི་མ་རེད་བསམ་འདུག་རེད་བ། ཨ་ནི་ད་གལ་སྲིད་ཚུར་ཟ་བ་ཡིན་ན་ཨ་ནི་ད་ཡང་གནས་ཚུལ་དེ་ཁོ་སྡུག་གི་ཕྱོགས་ལ་འགྲོ་ཡ་དེ་འདྲ་ཏན་ཏན་ཅིག་ཡར་བསམ་འདུག་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་འདུག་སེ་རིང་དྲགས་འདུག་ཨ་ནི་ད་ཡང་སང་ཉིན་གནངས་ཉིན་དུ་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད། ཨ་ནི་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།